རི་རབ་དེ་ཚོ་བསྐོར་བསྡད་པ་ཡིན་ན། དད་པ་དག་སྣང་གི་ཐོག་ནས་བསྐོར་བ་ཡིན་ན་ཕྲན་བུ་ཕྲན་བུ་ཕན་ཡོན་དང་ཚོགས་བསགས་སྒྲིབ་སྦྱང་ཡོད་རྒྱུ་རེད་དེ། དེ་ལས་ཀྱང་དད་པ་དག་སྣང་གི་ཀུན་ནས་བསླངས་ནས་ཕ་མ་ལ་ཚུལ་བཞིན་དུ་གཡོག་པོ་རྒྱུག་བྱས་དྲིན་ལན་འཇལ་གྱི་ཡིན་ན། དེ་རླབས་ཆེ་ས་དེ་སངས་རྒྱས་ཀྱི་གསུང་ནང་ལ་འདུག་བ། སངས་རྒྱས་ཀྱི་གསུང་ནང་ལས། དངོས་གནས་ད་ལྟ་འདི། ཡོན་ཏན་ཅན་གྱི་ཞིང་དཀོན་མཆོག་གསུམ། བཀའ་དྲིན་ཅན་གྱི་ཕ་མ་དང་ཨ་ནི། ད་ལྟ་འདི་ཆོས་སྟོན་མཁན་གྱི་དགེ་བའི་བཤེས་གཉེན། ཉམ་ཐག་པའི་ཞིང་ནེ་པ་ལ་ཟེར་ཡ་དེ་ཚོ་ལ་ཕན་པ་བསྒྲུབས་པ་ཡིན་ན། དགེ་བ་ལ་ཚད་འཇལ་རྒྱུ་ཡོད་མ་རེད། གནོད་པ་བྱས་པ་ཡིན་ན་སྡིག་པ་ལ་ཚད་འཇལ་རྒྱུ་ཡོད་མ་རེད་ཟེར་ཏེ་སངས་རྒྱས་ཀྱི་མདོ་ནས་དངོས་སུ་གསུངས་བཞག་ཨ་ནི་ད་ལྟ་འདི། ཐུའུ་བཀྭན་ཆོས་ཀྱི་ཉི་མ་གི་གསུང་ནང་ནས་བཤད་པ་ཡིན་ན་ཡང་དེ་འདྲའི་གསུངས་པ་རེད། ཆོས་ཟབ་མོ་སྟོན་པའི་བླ་མ་དང་། ལུས་བཤད་པའི་དྲིན་ཆེན་ཕ་མ་དང་། དྲིན་ཆེ་བའི་ཨ་ཁུ་ཆོས་རྒན་རྣམས། གང་བཀུར་བའི་མི་དེ་བསོད་ནམས་ཆེ་ཟེར་གྱི། དེ་ག་རེ་གསུངས་པ་རེད་ཟེར་ན། ལགས་སོ། འདི་འདྲའི་གི་ཆོས་བཤད་བྱེད་མཁན་གྱི་དགེ་བའི་བཤེས་གཉེན་དང་། སོ་སོ་གི་འདི་འདྲའི་གི་དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་བཟང་བྱེད་མཁན་གྱི་ཕ་མ་དང་། ཨ་ནི་དཔེར་ན་ཁྱེད་རང་ཚོ་གྲོང་པ་འདི་འདྲ་པོ་ཅིག་ལ་བཤད་པ་ཡིན་ན་ཏོག་ཙམ་ད་ལྟ་མི་རྒན་པ་དེ་འདྲ་འདུག་བ། འདི་ཚོ་གྲངས་ཀ་ཡོད་པ་ཡིན་ན་གྲོང་པ་གི་གཟི་བརྗིད་ཆགས་ཀྱི་རེད། ཁྱིམ་ཚང་གི་གཟི་བརྗིད་ཆགས་ཀྱི་རེད། ལགས་སོ། དྲིན་ཆེ་བའི་ཨ་ཁུ་ཆོས་རྒན་རྣམས། ཕ་མ་མིན་པ་ཡིན་ན་ཡང་། ལགས་སོ། དེ་ཚོ་ལ་ཨ་ནི་ཚུལ་བཞིན་དུ་ཨ་ནི་ཁོ་བསྙེན་བཀུར་བྱས་བསྡད་མཁན་དང་དཀའ་ལས་བརྒྱབ་བསྡད་མཁན་མི་དེ་བསོད་ནམས་རླབས་ཆེན་བསགས་ཀྱི་རེད་ཟེར་བ་རེད། དངོས་གནས་གང་བཀུར་བའི་མི་དེ་བསོད་ནམས་ཆེ་ཟེར་གྱི། སངས་རྒྱས་ཀྱི་ད་ལྟ་འདི་ཕ་མའི་མདོ་ཟེར་ཡ་དེ་ནང་ནས་བཤད་པ་ཡིན་ན་ཡང་ག་རེ་གསུངས་བཞག་འདུག་ཟེར་ན། ཨ་ནི་ཁོ་ཚེ་འདི་ལས་གྲགས་པ་སྙན་པའི་ཕྱུག་པོ་ཆགས་ཀྱི་རེད་ཟེར། ཕ་མ་ལ་ཚུལ་བཞིན་དུ་གཡོག་པོ་རྒྱུག་མཁན། ཕ་མ་ལ་དངོས་གནས་ཞེ་པོ་གུས་ཞབས་བྱེད་ཐུབ་མཁན། ཞེ་པོ་གཡོག་པོ་རྒྱུག་ཐུབ་མཁན་དེ་ཚོ་མི་ཚང་མ་ཡིད་སྨོན་བྱེད་འགྲོ་གི་རེད། དངོས་གནས་བྱེད་འགྲོ་གི་རེད། དཔེར་ན་ང་འདྲ་བོ་གྲྭ་སར་བསྡད་བསྡད་པའི་སྐབས་ལ། དགེ་བཤེས་གཅིག་གིས་ཁོ་རང་རྒན་གྱིས། ད་ཕར་ཚུར་ཕེབས་ཐུབ་མི་འདུག་དེ་འདྲ་ཡིན་ཙང་འདི། འཁོར་ལོ་ཡོད་དེ་ཡིན། འདི་འདྲའི་བྲེས་རྒྱུ་གཅིག་ཁ་བཞག་བྱས་བྲེས་ཡོང་གི་འདུག་ལགས་སོ། ད་ཁོ་རང་གི་རྒན་དེ་ཁར་ངོ་མདོག་རེད། གཙང་སྦྲ་རེད། གང་གི་ཐོག་ནས་བཤད་པ་ཡིན་ན་ཕུན་སུམ་ཚོགས་པ་ཞིག་འདུག་ལགས་སོ། དེ་ཁོ་རང་ཡིན་ན་ཡང་ད་དེ་བུ་ཇག་བྱེད་ཅིག་དགའ་ཞིག་སྤྲོ་ཞིག་འདུག་ད་ལྟ་འདི་དགེ་ཕྲུག་དེ་གི་དགེ་ཕྲུག་དེ་ཡང་དགེ་བཤེས་བཏང་ཚར་རེད། ལགས་སོ། ངས་དེའི་སྐབས་ལ་ག་རེ་དྲན་བྱུང་ཟེར་ན། དགེ་བཤེས་འདི་བསོད་ནམས་ཆེན་པོ་རེད། སོ་སོ་གི་དགེ་རྒན་འདི་འདྲའི་ཅིག་གཡོག་རྒྱུ་བྱུང་བཞིན་འདུག་འདི་འདྲའི་སྤུས་དག་པོ་ཅིག་གཡོག་བཞག་འདུག་བསོད་ནམས་ག་ཚད་བསགས་ཀྱི་རེད་བསམ་པ་འདྲ་བོ་དེ་རིགས་འདི་འདྲའི་དྲན་བྱུང་ཡོད།